ཨོ་ལྷན་རྒྱས་ཚང་མ་ལོ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཨ་ནི་ཚང་མ་བདེ་བོ་ཡིན་ཤག་ད། ད་དེ་རིང་གི་བརྙན་ཐུང་འདི་ག་ལ་གོ་ད་དམིགས་བསལ་གྱི་ཡག་ག་དེ་འདྲས་གས་བཤད་མེད་རེད་བ། ཨ་ནི་ཅིག་གི་རྣམ་པ་ཚོ་ཚང་མས་ཀྱི་མཁྱེན་གསལ་ལྟར། ཉེ་ཆར་རང་ཨ་ནི་ཁ་སང་བྱུང་བའི་གི་ས་ཡོམ་གྱི་རྐྱེན་བྱས་ནས་ང་རང་ཚོའི་གི་གཞིས་ལུས་བོད་རིགས་སྤུན་ཟླ་མང་པོ་ཅིག་ཨ་ནི་ཅིག་སྐུ་ཚེ་མ་བརྟན་པ་དང་ཨ་ནི་ཅིག་གི་འདས་གྲོངས་སུ་ཕྱིན་པ་རྨས་སྐྱོན་བྱུང་བ་རེད་བ། ཨ་ནི་ཅིག་ཡིད་སྐྱོ་བའི་གནས་ཚུལ་མང་པོ་ཅིག་ཆགས་བསྡད་ཡོད་རེད་བ། རྣམ་པ་ཚོ་ཚང་མས་ཀྱི་ཧ་གོ་གོ་རེད་བ། དེའི་སྐབས་སུ་ཨ་ནི་ཅིག་གི་ང་རང་ཚོ་བོད་ཀྱི་ནང་ལོགས་ལ་ང་རང་ཚོའི་གི་གཞིས་ལུས་བོད་རིགས་སྤུན་ཟླ་དངོས་གནས་ཅིག་གི་མིག་དཔེ་ལྟ་འོས་པའི་ཨ་ནི་ཁོ་རང་ཚོའི་གི་ཅིག་གི་དྲ་རྒྱའི་གི་བརྒྱུད་ལམ་ཐོག་ནས་ཨ་ནི་ཡར་ཐོན་བྱས་ནས་རེད་བ། ཨ་ནི་ཅིག་གི་དངུལ་གྱི་ཐོག་ནས་རོགས་པ་བྱེད་དགོས་ནས་བྱེད་ཡ་རེད་བ། ཨ་ནི་ཟ་ཡག་གོན་ཡག་བཏུང་ཡག་དེ་འདྲའི་དབོར་དགོས་བྱུང་ན་དབོར་རེད་བ། ཨ་ནི་ཅིག་གི་ཐེངས་རེ་ནས་ལྷ་ས་ནས་ཡར་སླེབས་ཅིག་སྒང་ནས་ཕྱོགས་ག་བ་ག་ས་ནས་ང་རང་ཚོའི་གི་བོད་རིགས་སྤུན་ཟླ་ཆ་ཚང་ཅིག་གི་འཛོམས་བྱས་ནས་ཨ་ནི་དེ་འདྲའི་ཆིག་སྒྲིལ་གྱི་ནུས་པ་འདུག་བྱས་ནས་ང་རང་ཚོ་ཚང་མ་དྲ་རྒྱའི་གི་བརྒྱུད་ལམ་ནང་ལ་མཐོང་ཡ་ཡོད་རེད་བ། འདི་དངོས་གནས་ད་ལྟའི་དུས་ཚོད་འདི་ལ་ཨ་ནི་ཅིག་གི་ང་རང་ཚོ་བཙན་བྱོལ་ནང་ལ་ཡོད་པའི་ང་རང་ཚོ་གི་རེད་བ། ཅིག་གི་ང་ཚོ་ཚང་མ་བྱེད་སྟངས་ག་འདྲའི་འདྲ་བོ་ཅིག་བྱེད་བསྡད་ཀྱི་ཡོད་རེད་བ། ཅིག་ད་ངས་དམིགས་བསལ་དེ་ལ་བཀའ་བཀྱོན་འདྲ་བོ་བཏང་དེ་འདྲ་གི་བྱེད་ག་ལས་མེད་རེད་བ། དངོས་ཡོད་གནས་ཚུལ་འདི་བཤད་ག་ལས་རེད་བ། ང་ཚོ་བཙན་བྱོལ་ནང་ལོགས་ལ་བོད་པ་འབའ་ར་ཁང་རེད་བ། འདུག་སེ་བྱས་ནས་ཡོད་བ། དཔེར་ན་རྒྱ་གར་འདྲ་བོ་ཆ་བཞག་ན་ཧི་མ་ཅལ་མངའ་སྡེ་ནང་ལོགས་ཁོ་རང་ལ་རྒྱ་གར་ག་ཚོད་ཡོད་རེད་བ། འདི་ལས་བརྒྱ་ཆ་ག་ཚོད་ཀྱི་ཉུང་བ་བད་ཁོ་ར་འབའ་ར་ཅིག་ཟིན་ཐུབ་ཡོད་ཀྱི་ང་ཚོ་གི་བོད་པའི་ཅིག་གི་མི་འབོར་ལ་ནི་མི་འདུག་བཙན་བྱོལ་ནང་ལོགས་ལ་ཡོད་རེད་བ། ཨ་ནི་མང་ཆེ་བ་ཅིག་ང་རང་ཚོ་གི་བོད་ནང་ལོགས་ལ་འདུག་གཞིས་ལུས་བོད་རིགས་སྤུན་ཟླ་ཡོད་རེད་བ། སོང་ཙང་ང་ཚོའི་གི་ད་ལྟ་བཙན་བྱོལ་རང་དབང་ལུང་པ་རེད་བ། ཅིག་གི་ག་རེ་བྱས་པ་ཡིན་ནའི་རེད་བ། རྒྱ་གར་གཞུང་བཀའ་དྲིན་ཆེན་པོ་གི་ཅིག་གི་ག་རེ་བྱེད་བྱེད་ག་རེ་ཟ་ཟ་ག་རེ་གཏོང་གཏོང་རེད་བ། ཨ་ནི་ཅིག་གི་རང་དབང་ཆ་ཚང་ཅིག་ཡོད་བསྡད་པའི་ལུང་པ་ཅིག་གི་ནང་ལོགས་ལ་ང་རང་ཚོ་གི་བྱེད་སྟངས་ག་འདྲའི་འདྲ་བོ་ཅིག་བྱེད་དགོས་རེད་བ། དེ་དངོས་གནས་ཅིག་བསམ་བློ་བཏང་དགོས་ཡ་ཅིག་ཆགས་ཀྱི་ཡོད་རེད། ད་རིང་གི་ང་རང་ཚོ་བོད་ནང་ལོགས་ལ་གཞིས་ལུས་བོད་རིགས་སྤུན་ཟླ་ཁོ་རང་ཚོ་གི་ཅིག་རྐྱེན་ངན་ཅིག་དེ་འདྲས་ཅིག་འཕྲད་དུས་སྐབས་སུ་ལ་ག་འདྲས་བྱས་ནས་ཡར་ལངས་སོང་རེད་བ། རེད་བ། ཨ་ནི་ཅིག་དཔལ་འབྱོར་གྱི་ཐོག་ནས་ཡིན་ནའི་རེད་རེད་བ། ཆོས་ཕྱོགས་ཀྱི་ཐོག་ནས་རེད། ག་འདྲས་ཅིག་བྱེད་ཐུབ་ཡོད་དེ་ཆ་ཚང་བྱས་སོང་། ང་ཚོ་མིག་དཔེ་སྟོན་སོང་། འདི་གམ་ཅིག་གི་ཆིག་སྒྲིལ་ཡོད་པ་ཅིག་སྟོན་དུས་སྐབས་སུ་ལ་ང་རང་ཚོ་བཙན་བྱོལ་ནང་ལོགས་ལ་ཨ་ནི་ཆོལ་ཁ་ཆོས་ལུགས་ཁ་ལ་འཁྱེར་བྱས་ནས་ཨ་ནི་མི་རིགས་ཕར་ཚུར་དབྱེ་འབྱེད་བྱས་ཏེ་ཅིག་གི་ད་དངོས་གནས་ཅིག་གི་དུས་ཚོད་སླེབས་ཡོད་རེད་བསམ་གྱི་འདུག་རེད་བ། མཚམས་ལ་བཞག་ཡས་ཀྱི་མ་རེད། འདི་ང་ཚོ་མིག་མཐོང་ལག་ཟིན་རེད་དོ། ད་ལྟ་ཡིན་ནའི་ཅིག་གི་ང་ཚོ་མདོ་སྟོད་ཡིན། ཁྱོད་ཚོ་མདོ་སྨད་རེད། འདི་ལ་ཡ་ད་ཕལ་ཆེར་ད་ངེད་ཀྱི་སྡུག་ག་འདི་འདྲའི་གས་ལངས་མེད་རོ། དངོས་ཡོད་གནས་ཚུལ་རང་རེད་རོ། ང་རང་ཚང་མ་ཆིག་སྒྲིལ་བྱེད་ཀྱི་དུས་ཚོད་རེད་བསམ་གྱི་འདུག་མ་གཏོགས་ཅིག་གི་སོ་སོ་ཚོགས་པ་ཡ་བཀྱག་ཡ་ད་ཅིག་ཡོད་དེ་འདྲས་བྱེད་ཀྱི་གནས་སྟངས་དང་གནས་ལུགས་འདི་ད་ལྟ་རེད་བསམ་གྱི་མི་འདུག་རོ། འདི་ང་དེ་འདྲའི་སྒང་ལ་ང་དགག་པ་ཡོད་རོ། ཅིག་གི་བོད་མི་རིགས་གཅིག་ལ་འདུག་ང་རང་ཚང་མ་ཆིག་སྒྲིལ་བྱས་རེད་མ་གཏོགས་ཅིག་གི་ཆོལ་ཁ་ཆོས་ལུགས་ཁ་ལ་འཁྱེར་བྱས་ནས་ཕར་ཚུར་དབྱེ་བ་ཕྱེ་ནས་འདི་ད་ལྟ་དུས་ཚོད་མ་རེད་རོ། ང་རང་ཚོ་མིག་མཐོང་ལག་ཟིན་ད་ལྟའི་གི་བོད་ནང་ལོགས་ལ་གནས་ཚུལ་དེ་འདྲ་ཡོང་དུས་སྐབས་སུ་ལ་རྒྱ་མི་གི་གནོན་ཤུགས་དེ་འདྲའི་ཤུགས་ཆེན་པོ་ཡོད་རེད། ད་ཡིན་ནའི་ལས་ང་རང་ཚོ་གི་བོད་རིགས་སྤུན་ཟླ་ཚང་མ་ཡར་ལངས་བྱས་ནས་རོ། ག་འདྲས་བྱས་ནས་རོགས་པ་བྱེད་དགོས་འདུག་དངོས་གནས་དཔལ་འབྱོར་གྱི་ཐོག་ནས་རེད། ཆོས་ཕྱོགས་ཀྱི་ཐོག་ནས་རེད། ག་རེ་བྱེད་དགོས་འདུག་ང་ཚོ་བརྙན་མང་པོ་མཐོང་ཡོད་དོ། འདི་ངེད་ཀྱི་ད་ལྟ་བརྙན་ཐུང་ཚར་ཚར་བའི་རྗེས་ལ་ངེད་ཀྱི་སྐད་ཆ་བཤད་ཚར་བའི་རྗེས་ལ་ངས་རྣམ་པ་ཚོ་ལ་སྟོན་དགོས་རོ། བོད་ཀྱི་ནང་ལོགས་ལ་ག་འདྲས་བྱེད་ཀྱི་འདུག་ཁ་ཚ་VOAགི་ཨ་རིའི་རླུང་འཕྲིན་ཁང་གི་ཀ་བར་ཅིག་བྱས་ཤག་འདི་གི་མཉམ་དུ་སྟོན་དགོས་རོ། ད་ང་རང་ཚོ་བཙན་བྱོལ་ནང་ལོགས་ལ་ང་ཚོས་ཀྱི་ག་རེ་བྱེད་འདུག་རེད། དཔལ་འབྱོར་གྱི་ཐོག་ནས་རོ། དྲང་པོ་ལབ་ཡིན་རོ། བོད་ཀྱི་ནང་ལོགས་ཀྱི་དཔལ་འབྱོར་གནས་སྟངས་དང་ང་རང་ཚོ་རྒྱ་གར་ནང་ལོགས་ཀྱི་དཔལ་འབྱོར་གནས་སྟངས་ས་དང་གནམ་ཁྱད་པར་ཡོད་རེད། ང་ཚོ་ཁོ་རང་ཚོ་འགྲམ་ལ་ཁེ་ཀུ་ཅི་མེད་པ་དང་གཅིག་པ་རེད་རོ། དཔལ་འབྱོར་གྱི་གནས་སྟངས་རོ། དཔལ་འབྱོར་གྱི་གནས་སྟངས་ཡག་ཐག་ཆོད་ཡོད་རེད་ཕར་ལ་རོ། ཅིག་གང་ཅིའི་ཐོག་ལ་རོ། ཡིན་ནའི་ད་ང་རང་ཚོ་རྒྱ་གར་ནང་ལོགས་ལ་ཡོད་དུས་སྐབས་སུ་ལ། ཕྱག་མཆོད་འབུལ་བྱེད་རོ། སྨོན་ལམ་རྒྱག་ཡ། མ་ཎི་འདོན་ཡ་རོ། ཨ་ནི་ཅིག་གི་འདི་ཚོ་ རོ། མར་མེ་བཤད་ག་བྱས་དེ་ཚོ་ཧང་སང་གལ་ཆེན་པོ་རེད་རོ། ད་ཅི་སྤྱི་བཏང་བྱེད་ཀྱི་ཡོད་རེད། ད་ལྟ་བྱེད་ཀྱི་ཡོད་རེད། ད་ཡིན་ནའི་ལས་ངེད་ཀྱི་ད་རིང་གི་བརྙན་ཐུང་བཟོས་གཙོ་བོ་དགོས་དམིགས་འདི་ག་རེ་ཡིན་ལབ་ན། ད་ང་རང་ཚོ་བཙན་བྱོལ་ནང་ལོགས་ལ་ཡོད་དུས་སྐབས་སུ་ལ། དངོས་གནས་ཅིག་ང་རང་ཚོ་ག་དུས་ཡིན་ནའི་ཕར་སྐྱོན་བཙུགས་ཡ་དང་ཚུར་སྐྱོན་བཙུགས་ཡ་རྙོག་དྲའི་གི་སྒམ་ཆུང་འདྲ་བོ་མ་བྱེད་རོགས་གནང་། ངས་འབོད་སྐུལ་ཞུ་ཡིན་རོ། ཅིག་གི་རྣམ་པ་ཚོ་ཧ་གོ་གོ་ད་ཅིག་གི་ཨ་རི་གི་ནང་ལོགས་ལ་གནས་ཚུལ་ག་རེ་ཡོང་གི་འདུག་ང་རང་ཚོ་བོད་མིའི་གི་བོད་པའི་གི་གནས་ཚུལ་ག་རེ་ཡོང་གི་ཡ་ག་རེ་ཐོན་གི་འདུག་རོ། དངོས་གནས་བྱས་ན་ད་ལྟའི་གི་དུས་ཚོད་ལ་གནས་ཚུལ་ག་རེ་སླེབས་དགོས་རེད་རོ། གནས་ཚུལ་ག་རེ་ཡ་ཐོན་གི་འདུག་རོ། དེ་ཚོ་ཚང་མ་གོ་ཡ་མེད་པའི་ཆ་ལ་རོ། ཨ་ནི་ང་རང་ཚོ་རྒྱ་གར་ནང་ལོགས་ལ་གནས་ཚུལ་ག་རེ་ཡོང་གི་འདུག་ཟེར་བ། ཨ་ནི་ཆོལ་ཁ་ཆོས་ལུགས་ཕར་ཚུར་རྩོད་ཡ་ལ་སོགས་པ་དང་ཨ་ནི་གཅིག་གི་སྒང་ལ་དེ་ངེད་ཀྱི་ལས་ཀ་བྱེད་སྟངས་ཡིན་ན་རེད། འོག་གི་གཅིག་གི་གང་ཅིའི་ཐོག་ལ་རྣམ་པ་ཚོ་མིག་ཏིག་གདངས་ནས་ཕར་ཚུར་ལྟ་དང་ང་རང་ཚོ་གནས་སྟངས་ག་འདྲའི་འདྲ་བོ་ཅིག་སླེབས་ཤག་རོ། དེ་ད་དངོས་གནས་གཅིག་གི་ད་ལྟ་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ང་རང་ཚོ་ཚང་མ་འགྲིག་ཐག་ཆོད་ཡོད་རོ། ཅིག་གི་ཟ་ཡ་བཏུང་ཡ་རོ། མི་གི་ལུང་པ་ནང་ལ་བསྡད་ཡོད་རེད་དེ་ཡིན་ནའི་ལས། མིའི་ལུང་པའི་གི་མི་ལས་ལྷག་ག་ཅིག་ང་རང་ཚོ་ད་ལྟ་གི་མཐུན་རྐྱེན་རོ་ཡོད་ང་རང་ཚོ་ལ། ཆ་ཚང་ཅིག་སྐྱབས་མགོན་རིན་པོ་ཆེ་གི་བཀའ་དྲིན་ཉག་གཅིག་ལ་བརྟེན་ནས་ཁོ་རང་ཁོང་གི་ཉི་མའི་འོད་ཟེར་རོ། ཉི་མ་གཅིག་གནམ་ལ་ཤར་དུས་སྐབས་སུ་ཉི་མའི་གི་འོད་ཟེར་འདི་དབྱེ་བ་ཅི་ཡང་མེད་པའི་ཐོག་ནས་ཆ་ཚང་ལ་ཤར་གྱི་འདུག་བ། འདི་རེད་མ་གཏོགས། ཨ་ནི་རིགས་གཅིག་ད་ལྟ་སོ་སོ་སོ་ཞེ་པོ་ཅིག་འཇོན་ཡོད་རོ། འདི་ཏག་ཏག་ཁྱོན་བསྡད་ཀྱི་ཡོད་མ་རེད་རོ། ང་ཚོ་སྤྱི་ཚོགས་ནང་ལ་དོན་གླེང་གི་འདུག་བ། ཡིན་དུས་སྐབས་སུ་ལ། ངས་ལབ་ཡ་དགོས་དམིགས་གཙོ་བོ་འདི་ག་རེ་ལབ་ན། ད་ང་རང་ཚོ་བཙན་བྱོལ་གྱི་ནང་ལོགས་ལ་ང་རང་ཚོ་གི་ད་བོད་རིགས་སྤུན་ཟླ་ཆ་ཚང་ཅིག་ཆོལ་ཁ་ཆོས་ལུགས་མ་བརྩིས་པའི་ཐོག་ནས་རེད་བ། ཨ་ནི་རྡོག་རྩ་ཆིག་སྒྲིལ་བྱེད་དགོས་རེད་ལབ་ངེད་ཀྱི་ང་རང་གི་བསམ་བློ་བཏང་སྟངས་དང་ད་ལྟའི་གི་བོད་ཀྱི་ནང་ལོགས་ལ་ཁོ་རང་ཚོ་གི་ཅིག་གི་ཡར་འབུར་དུ་ཐོན་བྱས་ནས་རེད་བ། ད་ལྟའི་གི་དཀའ་ངལ་འཕྲད་ས་དིང་རི་རྫོང་ལ་ད་ཅིག་གི་ས་ཡོམ་གྱི་རྐྱེན་བྱུང་བྱས་ནས་ཨ་ནི་མང་པོ་ཅིག་ལ་དེ་ཆུ་ཚོད་སུ་ཕྱོགས་ག་བ་ག་ས་ནས་རེད་བ། དེ་དུས་སྐབས་སུ་མི་འདུག་བ། དྲང་པོ་ལབ་ན། འདི་དབུས་གཙང་གི་ནང་ལོགས་སླེབས་ཀྱི་ཡོད་རེད། ང་ཚོ་ཡོང་གི་མེད་ལབ་ཡ་དེ་འདྲ་མི་འདུག་བ། རེད་བ། དབུས་གཙང་ནང་ལོགས་ལ་ཆ་རེད་དེ་ཡིན་ནའི་ཁམས་ཕྱོགས་ནས་ག་འདྲས་སླེབས་ཀྱི་འདུག་རེད་བ། ཕར་ཕྱོགས་ཚུར་ཕྱོགས་ག་བ་ག་ས་ནས་དུ་རོགས་པ་བྱེད་ག་སླེབས་ཀྱི་འདུག་བ། འདི་ང་རང་ཚོ་ལ་མིག་དཔེ་རེད་བསམ་གྱི་འདུག་ང་ཚོ་རྒྱ་གར་དང་ཨ་རི་དང་ད་ཕྱི་རྒྱལ་ཁག་ལ་བསྡད་མཁན་འདི་ཚོ་ང་རང་ཚོ་ལ་མིག་དཔེ་རེད་བསམ་གྱི་འདུག་རེད་བ། འདི་ཡིན་དུས་སྐབས་སུ་ལ་ད་དེ་རིང་ངེད་ཀྱི་ཅིག་གི་ལབ་ན་ཁྱད་མཚར་པོ་ད་འདུག་རོ། ཅིག་གི་རྣམ་པ་ཚོ་ཧ་གོ་གོ་རེད་ད། ཡིན་ནའི་ད་ང་ཚོ་དུས་ཚོད་སླེབས་ཤག་རོ། དེ་གཟབ་གཟབ་བྱེད་དགོས་ཡོད་རོ། སོ་སོ་སོ་ཅིག་གི་ང་རང་ཚོ་གི་གཞིས་ལུས་བོད་རིགས་སྤུན་ཟླ་བོད་ཀྱི་ནང་ལོགས་ལ་རྒྱ་དམར་གྱི་བཙན་གནོན་འོག་ལ་ཏོ་སིམ་ཆོག་ཆོག་བསྡད་ཡོད་ད། ད་དུང་ཡིན་ནའི་ཁོ་རང་ཚོ་གི་ཅིག་ག་འདྲས་བྱེད་སོང་རོ། ཁ་སང་བརྙན་དང་པོ་འདུག་མ་ཐག་དུས་ཁོ་ཚོ་རྒྱ་མི་ཁོ་རང་ཚོ་གཞུང་ནས་ཁོ་རང་ཚོ་ཞེ་དྲག་ཧ་གོ་མི་འདུག་ད་འདིའི་རྗེས་ལ་ཁོང་ཚོ་གི་ད་ཅིག་གི་འདྲ་མི་འདྲ་བྱེད་ཅིག་ན་ད་བརྙན་ཐུང་ཁ་སང་ཐོན་ཚར་གི་འདུག་ཚོ་ད་སྤྱི་ཚོགས་དྲ་རྒྱ་ནང་ལ་མཐོང་ཡ་ཡོད་རེད། ད་འདིའི་རྗེས་ལ་ཡང་བཀག་སོང་ཁོང་ཚོ་གི་དོན་མེད་ཡ། ད་རྒྱ་མི་གཞུང་ག་བྱེད་ཀྱི་འདུག་ད་ཁོང་ཚོ་གི་ད་གལ་སྲིད་ཁྱོད་ཚོ་ཕར་འགྲོ་དགོས་ན་ཆོག་མཆན་ཞུ་ཡ་འདྲ་བོ་ལ་སོགས་པ་ད་ཅིག་ཡི་གེ་ཤོག་གུ་བཟོ་དགོས་ཡ་ད་དེ་འདྲས་མ་གཏོགས་གང་བྱུང་མང་བྱུང་བཏང་གི་མི་འདུག་བ། འདི་ཡིན་དུས་སྐབས་སུ་ལ་ཅིག་གི་ད་རིང་དེ་དིང་རི་རྫོང་གི་གཡས་གཡོན་དེ་བ་ལ་ས་ཡོམ་བྱུང་རེད་རོ། ཡིན་ནའི་ལས་འདི་ནི་བརྒྱུད་བྱས་ནས་ཅིག་གི་ང་རང་ལ་ཆ་བཞག་ན་ངེད་ཀྱིས་ག་འདྲས་འགྲོ་གཏོང་ན་དངོས་གནས་བོད་ནང་ལོགས་ལ་ལ་རྒྱ་ལ་ནི་མི་འདུག་སོ་སོ་མི་རིགས་ལ་ལ་རྒྱ། རྒྱལ་ཁབ་ལ་ལ་རྒྱ་བརྩེ་བ་དེ་ད་དུང་ཡིན་རྣམ་པ་ཚོ་འདུག་ད་ལབ་ཡ་ཅིག་ཡོད་རེད་བ། འདི་ངེད་ཀྱི་ད་རིང་གི་གནས་སྟངས་དེ་འདྲའི་ཅིག་གི་འོག་ནས་མཐོང་སོང་རེད་བ། དེ་རྣམ་པ་ཚོ་གི་དེ་འདྲའི་འགྲོ་ཚོར་ཡོད་ཀྱི་རེད་བ། འདི་ཡིན་དུས་སྐབས་སུ་ང་རང་ཚོ་ཚང་མ་གཅིག་སྒྲིལ་ཡོད་པ་ཡིན་ན་རྡོག་རྩ་གཅིག་སྒྲིལ་ཡོད་པ་ཡིན་ན། གནས་སྟངས་ག་རེ་འདྲ་བོ་ཅིག་མ་འོངས་པ་ཡིན་ནའི་གནས་སྟངས་ག་རེ་འདྲ་བོ་ཅིག་སླེབས་ཡོང་ན་ང་ཚོ་གདོང་ལེན་བྱེད་ཐུབ་ཀྱི་རེད། ད་གལ་སྲིད་ང་ཚོ་ད་ལྟ་བཙན་བྱོལ་བ་ར་གང་འདི་གི་ནང་ལོགས་ལ་རྡོག་རྩ་གཅིག་སྒྲིལ་མེད་པ་ཡིན་ན། ཡོང་ཡ་ཁོ་ར་ཡོང་གི་མ་རེད་རེད་བ། ངས་100%སྤྲད་ལས་ཀ་ཆུང་ཆུང་ཅིག་སྒྲུབ་ཐུབ་མ་རེད། དེ་ཡིན་དུས་སྐབས་སུ་རྣམ་པ་ཚོ་རིག་པ་སྒྲིམ་བྱས་ནས་རེད་བ། ལས་ཀ་ག་རེ་བྱས་པ་ཡིན་ནའི་རེད་བ། ལས་ཀ་ག་རེ་བྱས་པ་ཡིན་ནའི་རེད་བ། དྲང་པོ་དྲང་བཞག་བྱས་ད་རེད་བ། ཅིག་གི་སེམས་ཀྱི་ནང་ལོགས་ལ་མི་རིགས་སོ་སོའི་གི་མི་རིགས་ལ་བརྩེ་བ། སོ་སོ་མི་རིགས་ལ་ཞེན་ཁོག་ལ་རྒྱ། སྐད་ཡིག་ལ་ཅིག་གི་བརྩེ་བ། ཤ་ཞེན། རིག་གཞུང་། རིག་གཞུང་ལ་ཤ་ཞེན་དང་ཞེན་ཁོག་ཡོད་དེ་ངས་ཧང་སང་གལ་ཆེན་པོ་རེད་རོ། ཆོལ་ཁ་ཆོས་ལུགས་འདི་ཚོ་ཏིས་ཅིག་ཕར་ཟུར་ལ་བཞག་བྱས་ནས་རོ། ཨ་ནི་ཐད་ཀ་ཐད་ཀ་ལས་ཀ་ག་རེ་བྱེད་ཐུབ་ཀྱི་འདུག་རོ། སོ་སོ་གི་མི་རིགས་ཀྱི་ཆེད་བོད་མི་རིགས་ཀྱི་ཆེད་དུ་ལས་ཀ་ག་རེ་བྱེད་ཐུབ་ཀྱི་འདུག་རོ། འདི་བྱས་དེ་ངས་གལ་ཆེན་པོ་རེད་བསམ་གྱི་འདུག་རོ། སོང་ཙང་ད་ངས་སྐད་ཆ་ཏིས་ཅིག་མང་པོ་འགྲོ་ཅིག་ཆགས་སོང་། འདི་ང་ཁ་སང་ནས་བཤད་དགོས་བསམ་སོང་རོ། ཁ་སང་ང་རང་འདི་ལས་ཀ་ང་རང་པཱ་ལགས་འདུག་བྱས་ནས་གི་ད་ལྟ་ཞེ་དགུ་འདི་ལས་ཀ་བྱས། འདི་ཚོ་ཞབས་བརྟན་དང་དེ་འདྲའི་མང་པོ་རྐྱེན་གྱིས་བཤད་སྙིང་བཤད་ཡས་ཀྱི་ཅིག་འདོད་པ་སླེབས་སོང་། ཡིན་ནའི་བཤད་ཐུབ་མ་སོང་རོ། ཡིན་ནའི་ད་དེ་རིང་འདུག་བྱས་ནས་བཤད་པ་ཡིན་རོ། སོང་ཙང་ཨ་ནི་ངེད་ཀྱི་སྐད་ཆ་བཤད་དུས་སྐབས་སུ་ཡང་ཅིག་གི་ག་ལ་འོར། མི་ཐེབས་ཆག་ཅིག་གི་སྐད་ཆ་བཤད་ཀྱི་ཡོད་པ་སོང་ཙང་ཡང་ཅིག་གི་མཚམས་རེ་མཚམས་རེ་ཨ་ནི་སྐད་ཆ་མཐོ་དམན་ཤོར་སྲིད་པ་རེད་རོ། ཨ་ནི་སྐད་ཆ་བཤད་དུས་སྐབས་སུ་ལ་ཚིག་ཡང་ཅིག་ཏག་ཏག་བསྡད་དང་མ་བསྡད་ཤེས་ངེས་ཀྱི་ནོར་བ་ཡིན་ན་ཉན་ངེས་ཀྱི་ག་ལ་འོར་གསན་མཁན་གྱི་མ་ནོར་ནང་ལ་བྱོས་རོ། ཨ་ནི་དགོངས་འགལ་མེད་པ་ཞུ་རོ། དེ་ཞིག་དེ་ཁ་སང་ངའི་ཚོར་བ་བརྗོད་རོ། འདི་ངས་བཤད་སྙིང་བྲོ་སོང་། དངོས་གནས་རེད་འདུག་ང་རང་ཚོ། མ་རེད། འོ་འདི་ཅིག་གི་ལབ་སྙིང་བྲོ་སོང་རོ། དེ་གཞན་པ་དམིགས་བསལ་གྱི་ལབ་ཡ་མེད་རོ། སོང་ཙང་རྣམ་པ་ཚོ་ག་དུས་ཡིན་ནའི་ཆིག་སྒྲིལ་བྱས་དེ་དཔེ་གལ་ཆེན་པོ་རེད་ད་རོ། འདི་མེད་ཚར་བ་ཡིན་ན་ཡོང་གི་ཁོ་རང་མ་རེད་རོ། འོ་དེ་རེད་ལགས་སོ། ཨ་ནི་དེ་རིང་གི་བརྙན་ཐུང་འདི་ཨ་ནི་ད་ག་རང་མཚམས་བཞག་ཡ་ཡིན་རོ། ཨ་ནི་ད་ག་རང་འདི་གི་རྗེས་ལ་ངེད་ཀྱི་ད་ལྟ་ད་ལྟའི་གི་བོད་ཀྱི་ནང་ལོགས་ལ་ཅིག་གི་རྒྱབ་སྐྱོར་གྱི་རྣམ་པ་ག་འདྲའི་འདྲ་ཅིག་སླེབས་ཡོད་མེད་ཨ་རིའི་རླུང་འཕྲིན་ཁང་གིས་ཅིག་བཏོན་ཤག་འདི་ངས་ཞོར་ལ་སྟོན་དགོས་བསམ་སོང་རོ། ལགས་སོ། མུ་མཐུད་གཟིགས་རོགས་བྱེད། ཙམ་བྱུང་། ད་ཡིན་དེ་བས་ཀྱང་སློབ་གྲྭ་ཆེན་མོའི་འགྲོ་སོང་ནས་ཨ་ཝ་ལགས་ཤིག་ཆ་ཚང་རྒྱལ་བ་ལབ་པ་རེད། ཨོ་ད་ཐུགས་རྗེ་གནང་། ཁོ་རང་ཚོ་ཨ་ནི་ང་ཚོ་མ་གཞིས་རྩེ་གྲོང་ཁྱེར་པོ་དེ་རེད། ཨ་ནི་ཁོ་རང་གཉིས་ཀྱིས་ད་ལྟ་དེ་སྨན་ཁང་ལ་ལས་བསྡད་ཤག་ཁོ་རང་ཚོ་ཨ་ནི་ས་ཡོམ་ཁྲོད་ལ་འདི་བྱེད་རྒྱུ་རེད། ད་ཨོ་རྨས་སྐྱོན་ཕོག་རྒྱུ་ཟེར་ནས་འདི་བྱེད་རྒྱུ་རེད། ཁོ་རང་ཚོ་ཨ་ནི་ཁོ་གཉིས་མི་རེ་ལ་སྒོར་མོ་2000་2000་འདི་བཞག་ཤག་ཁོ་རང་ཚོ་ཨ་ནི་དེ་བྲག་གསུམ་ཤང་གི་ས་ཡོམ་ཁྲོད་རྨས་ཕོག་པའི་དེ་རྨས་སྐྱོན་ཕོག་རྒྱུ། ལས་རེས་ནང་མི་གཉིས་ཨ་ནི་སྒོར་མོ་2000་2000་བཞག་ཡོད་ན། པོ་ཞེ་པོ་ཅིག་བྱུང་སོང་ལ། ཁ་སང་དགོང་དག་ནས་ཅིག་ཕྱིན་རྗེས་ཨ་ནི་ལྷ་རྩེ་རྒྱལ་རྒྱུད་ཀྱི་ཡར་ཤང་དང་གང་གའི་ཡར་ང་ཚོ་ཅ་ལག་དེ་ཚོ་སྐྱེལ་ཚར་བ་ཡིན། ཨ་ནི་དོན་དག་ལ་ག་རེ་ཟེར་ན་ལྷ་རྩེ་རྒྱལ་རྒྱུད་ཡར་ལྷན་རྒྱས་ཚོ་ཅ་ལག་དང་དེ་འདྲའི་སྐྱེལ་མཁན་ཡོད་པ་ཡིན་ན། ཨ་ནི་སྐྱེལ་ག་ཡོང་ན་ཡག་པོ་འདུག་ད་ཁོ་ཚོས་ཡོད་པ་འདང་གི་མི་འདུག་ཟེར་གི་འདུག་ཨང་ལ། ཨ་ནི་ལྷག་པར་དུ་གུར་དེ་གལ་ཆེ་ཤོས་རེད་ཤག་ཨ་ནི་དེ་ནས་ག་རེ་ཟེར་ན་ལྷན་རྒྱས་ཚོས་ཅ་ལག་དེ་སྤྲད་པའི་བརྒྱུད་རིམ་ནང་ལ་ཡ། བང་མི་སྲིད་ལག་པ་ཡ་རག་ན་ཡག་ཤོས་རེད་ཤག་དངུལ་བྱུང་ན་དངུལ་དང་ཅ་ལག་བྱུང་ན་ཅ་ལག་ཡག་ཤོས་ལག་པ་ཁོ་རང་སྤྲད་དེ་འདྲས་བྱས་ན་ཡག་པོ་འདུག་དེ་ཕར་བལྟས་བཞག་ཚུར་བལྟས་བཞག་བྱས་དེ་ཕལ་ཆེར་ཨ་ལས་ཧ་ཞིག་གོ་མ་སོང་། ག་འདྲས་ཡིན་ན་དེ་ཞུ་གི་དེ་རེད་བ། ངས་ཧ་གོ་མ་རེད་བ། དེ་ནས་ས་སྐྱ་ངོས་ལ་ཡ་དེ་རིང་ག་རེ་ཟེར་ན། སྐྱབས་ཐེངས་གཉིས་པ་དེ་ག་རེ་ཟེར་ན་ས་སྐྱ་ངོས་ལ་ཡ་འགྲོ་ཡིན་ལ། དང་པོ་ག་རེ་ཟེར་ན། ཧྥན་སི་གའི་སི་ཤིང་འགོ་ཚེ་ས་སྐྱ་ངོས་ལ་ཡ། བོད་ཡ་གཅིག་ད་གནས་ཚུལ་འདུག་ཟེར་བ། ད་དེ་རིང་ས་སྐྱ་ངོས་ལ་འགྲོ་ཡ་ཡིན། དེ་འོ་ཡ་ས་སྐྱ་ངོས་ལ། ཨ་ནི་གཟི་བརྗིད་ལགས་བྱས། སི་ཨོ་བྱས། ད་དེ་རེད་ཨོ། དེ་ཅི་ག་བྱས་ད་ག་ས་ལས་མི་གླ་ཆ་ཟ་ཞིག་མེད་པས་ས། ཨ་ས་རོགས་པ་ཡོང་བ་རེད། ཐུགས་རྗེ་གནང་ཞུ་ཡ་ཡིན་ཁོ་ན་གཉིས་ལས། ཨ་ནི་ག་རེ་ཟེར་ན་ལྷན་རྒྱས་ཚོས་ད་ལྟ་དེ་ད་ག་ལ་ཡ་འདུག་ཅ་ལག་མང་པོ་སྐྱེལ་གྱི་ཡོད་རེད་པ་ལ། ཨ་ནི་མུ་མཐུད་ནས་ག་རེ་ཟེར་ན་ལྷན་རྒྱས་ཚོས་ཟླ་བ་གཉིས་གསུམ་དང་ཟླ་བ་བཞི་ལྔ་འགྲོ་དུས་ཙམ་པ་ཡ་ཨ་ནི་ཁོ་ན་ཚོ་ཡ་ག་འདྲས་བྱེད་ཀྱི་ཡོད་མེད་ཡང་དགོས་ཀྱི་ཡོད་མེད་དེ་ཚོ་ང་རང་ཚོས་བལྟས་པ་ཡིན་ན། ཨ་ནི་ཁྱེད་རང་ཚོས་ཐང་ཙེ་ཐང་ཙེ་བྱས་བྱས་ཞུ་འོ་དེ་པ་ཡ་ཟླ་བ་གཅིག་ཕྱིན་ཟླ་བ་གཉིས་ཕྱིན་བྱས་སྐྱེལ་ནས་ལས་ཡག་པོ་མེད་འགྲོ་བསམ་གྱི་ངས་འདུག་ལྟ་དུས། ངས་དེ་གའི་ཟས་ཚར་འགྲོ་ར་ཡང་། ད་ལྟ་ཞིབ་ཅིག་སྐྱེལ་ཞུ་འོ་དེ་པ་ཡ་ཅེས་སྐྱེལ་མཁན་མ་རག་པ་ཡིན་ན། ཨ་ནི་ཡང་ག་རེ་ཟེར་ན་ཁོང་ཚོའི་འཚོ་བའི་ཐོག་ལ་ཡ་དཀའ་ངལ་དང་དེ་འདྲས་ཅིག་འཕྲད་ཡོང་དུས་ཙམ་པ་ཡ། ཨོ་དེ་ཡ་གནས་ཚུལ་དུ་ཐག་གཅོད་བྱེད་དགོས་རེད་པ། ད་ལྟ་མི་མང་པོ་ཅིག་གིས་སྐྱེལ་གྱི་ཡོད་རེད། ཨ་ནི། ཇུ་གུ་ཏུ་བ་ཧོབ་ཏེ་ག་ལ་ཆད་པའི་བཟོ་བྱས་པ་ཡིན་ན་ཡང་ཡོང་གི་མ་རེད་པ་ལ། ཇུ་གུ་ཏུ་བ་ལས་ཕར་སྐྱེལ་ཡག་དེ་འདྲའི་བཟོས་ད་ལྟའི་སྐྱེལ་བྱས་ན་ཡག་པོ་མེད་འགྲོ་བསམ་གྱི། ཇུ་གུ་ཏུ་བ་ཁོ་ན་ཚོས་ཁང་པ་དེ་ཚོ་ཡར་རྒྱག་གི་ཡོད་ན་རེད། ཨ་ནི་ནང་ཆས་ཉོ་གི་ཡོད་ན་རེད། ཡང་ང་རང་ཚོའི་ཇ་སྒམ་བཟོ་འདྲ་ཉོ་ཡག་དང་། ཁང་པ་རྒྱག་དུས་ཙམ་པ་དངུལ་བཟོ་འདྲ་དེ་ཕར་ཚུར་རྒྱབ་སྐྱོར་བྱེད་ཡག་ཨ་ནི་འདུག་པ། ནང་ཆས་དང་གང་ཅིའི་ཐོག་ལ་ང་ཚོ་བཟོ་ཡག་ཡིན་ན་རེད། ཚོན་བཏང་ཡག་ནས་དེ་ཚོ་སྒང་ལ་རྒྱབ་སྐྱོར་བྱེད་ཡག་དང་དེ་འདྲས་ང་ཚོ་ད་བསམ་བློ་ཐག་རིང་པོ་བཏང་དགོས་རེད་པ། ད་ལྟའི་ཐད་ལ་གནས་སྐབས་རིང་ག་གི་ལྟོ་ཟ་ཡག་ཙམ་ཅིག་རེད། ཨ་ནི་རྒྱུན་རིང་པོ་བསམ་བློ་བཏང་དགོས་རེད། ཁོང་ཚོ་འཚོ་བ་སྐྱེལ་བྱེད་དུས་ང་ཚོས་ད་རྒྱབ་སྐྱོར་རྒྱུན་རིང་པོ་བྱེད་ཡག་བསམ་བློ་བཏང་རོགས་གནང་། ལྷན་རྒྱས་ཚང་མས་ཐུགས་རྗེ་ཆེ། ཨ་ནི་ལྷ་རྩེ་ངོ་ཚོ་དང་ས་སྐྱ་ངོ་ཚོ་ལ་ལྷན་རྒྱས་ཚོས་མང་ཙམ་གཟིགས་རོགས་གནང་། ཐུགས་རྗེ་ཆེ་ཐུགས་རྗེ་ཆེ། འོ་ད་ལྷན་རྒྱས་ཚོ། ཁ་ཞིག་ཡོད་ལ་ཁྱེད་རང་དུ་བ། འཚོ་བའི་སྒང་དང་འདྲེ་བེད་སྤྱོད་བཏང་རོགས་གནང་། ཐུགས་རྗེ་གནང་ཐུགས་རྗེ། མི་ལྟ་ཤུགས་གནང་མ་རེད། ལགས་སོ་ལགས་སོ་ཐུགས་རྗེ་ཐུགས་རྗེ་ཐུགས་རྗེ། འཚོ་བའི་འགྲོ་གྲོན་དང་དེ་འདྲའི་གནང་རོགས་གནང་། འདི་བ་གཅིག་ཉོ་ཡ་དང་འདི་གཅིག་བྱེད་རོགས། ཐུགས་རྗེ་ཐུགས་རྗེ། དེ་ཡོད་ལ། ཤི་ཡིན་ཅི་ཕན་ནི་ཡོང་གི་ཡོད་ན། ཡོང་གི་རེད། ཨ་ནི། སྒོར་མོ་3000ཅིག་དེ་ཕུལ་བཞག་ཡོད་ལ། ཨ་ནི་ལྷན་རྒྱས་ཚོ་ཧྥ་རན་སི་ལྷན་རྒྱས་ཚོ་སྤྲད་མགྱོགས་དེ་ཕུལ་ཡོད། ཐུགས་རྗེ་ཐུགས་རྗེ། ཨོ་ལྷན་རྒྱས་ཚོ་ཁམས་བཟང་། འདི་ག་རེ་ཟེར་ན་ཧྥ་རན་སི་གིས་ཕུལ་མགྱོགས་ད་གིན་སྒོར་མོ་3000དེ་རྨོ་ལགས་ཕུལ་ཕུལ་ཡིན། ད་དེ་སྒོར་མོ་4000ཅིག་ཡོད། སྤོ་ལགས་དང་བུ་མོ་འདི་གཉིས་ཆ་ལོ་ཁོ་རང་གཉིས་གཉིས་ཆ་ལོ་གཟུགས་པོ་ཡ་བདེ་པོ་མེད་བྱས་ན་ཚ་ཡོད་རེད་ཟེར་འདུག་ང་རའི་དངུལ་གང་གི་འདུག་བྱས་ཁོང་ཚོའི་ལག་པར་སྤྲད་བཞག་གི་ཡིན་ལ། ཁྱེད་རང་ཚོ་ག་རེ་ཟེར་ན་རྒྱབ་སྐྱོར་གནང་ཐུབ་ནའི་ལ་ཡག་ཤོས་རེད་ཤག་ཁོ་རང་ཚོ་དུ་བ་ང་བཙུགས་ཡ་དང་གང་ཅིའི་ཐད་ལ། དངུལ་དེ་འདུག་བྱས་ཁོང་ཚོའི་ལག་པར་སྤྲད་བཞག་ཡིན། ཐུགས་རྗེ། ཨོ་ན་དེ་འདི་རེད་ཤག་ལ་དེ། སྒོར་མོ་4000ཅིག་ཡོད་ལ། དེ་ཁྱེད་རང་ཚོ་ཕར་ཚུར་ག་རེ་ཟེར་ན་དུ་བ་བཟོ་ཅིག་འགྲོ་སོང་བཏང་ཡ་དང་ཨ་ནི་བུ་མོའི་དུ་བ་ཅིག་ཉོ་ཡ་ཅིག་གནང་རོགས། ལགས་སོ། འདི་དེ་འདུག་བཞག་གིན། དེ་ལས་མི་འདུག་ཐུབ་ཚོད་ནས་ཧོར་ནི། ལགས་སོ། ཨ་ནི་ཁྱེད་རང་གིས་འདུག་ཕར་ཚུར་འགྲོ་སོང་བཏང་ཡ་དང་ཅིག་གནང་འདུག་ག་ལ་ཐུགས་རྗེ་ཆེ། སྨན་རིན་དང་དེ་འདྲས་ཁྱེད་རང་ཚོ་བཟའ་ཆས་ཉོ་ཡ་ན་འདྲ་འདི། ལ་ཐུགས་རྗེ་ཆེ། འདུག་སེ་གནང་རོགས་གནང་། ཁྱེད་རང་འདུག་སེ་ཕུལ་གི་ལགས་སོ། ལགས་སོ། སྒོར་མོ་4000ཡོད་ལ། ལ་ཐུགས་རྗེ་ཆེ། ལགས་སོ་ལགས་སོ། ལགས་སོ། ཟ་ཡ་རེད་དང་འཐུང་ཡ་རེད་འདི་དང་སྨན་རིན་སོགས་འདི་བྱས་ནས་ཁྱེད་རང་གིས་ག་རེ་བྱས་ནས་ཅིག་གནང་དང་། ཨ་ནི་ཁྱེད་རང་ཚོས་ག་རེ་ཟེར་ན། ཁ་སང་ཉོ་ས་ཉོ་ས། ཨ་ནི་དེ་རེད་ཤག་ལ་དེ་ཕུལ་ཡོད་ལ། ཁྱེད་ཡིན་ཁ་སང་ཡིན་མ་ཁུར་དང་ཡིན་མི་ཡ། ཁྱེད་རང་ཚོ་ཕུལ་ཡོད། ཁོ་ཞམ་ཞམ་དང་ཁུར་ལ་ཁྲག་ནི་ཅི་ལ། ཨ་ནི་ཁོ་རང་། ད་ད་ལྟ་དགོན་པ་ཤག་ལ་སླེབས་བསྡད་ཡོད་ལྷན་རྒྱས་ཚོ་ད། གྲིབ་ཅིག་བྱེད་མཁན་མི་འདུག་ད་མི་རྒྱུན་རང་ད་བྱུང་མི་འདུག་དེ་ལས་ད་དགོན་པ་འདི། བཞེངས་ས་ཅིག་སྒོ་ནས་བརྗེ་སྐྱོར་རྒྱག་དུས་ཙམ་པ་ཡ་ག་རེ་ཟེར་ན། དངུལ་སྨར་དང་དེ་འདྲས་ཀྱི་རོགས་སྐྱོར་དེ་འདྲས་ཡོད་ན་ཁྱེད་རང་ཚོས་དེ་ཞིག་གནང་རོགས་གནང་། ཨ་ནི་ད་ལྟ་ལྷན་རྒྱས་ཚོས་སྤྲད་མགྱོགས་དུ་ཚོ། འདི་སྐྱེལ་ག་སླེབས་བསྡད་ཡོད། ཨ་ནི་འདི་ནས་ཕར་བྱས་གྱང་དེ་གའི་བེད། ཕར་ལོག་ཕྱིན་བཞག་ལ་ད། ཁྱེད་རང་ཚོས་ཅིག་གཟིགས་རོགས་གནང་། ཨོ་ལ། འདི་ག་དེ་ད་འདི་ནང་རུ་བསྡད་པ། ཨོ། ལགས་སོ་ལགས་སོ། ད་མི་གས་མེད་ཆེན་སྟབས་ཡག་མི་ནས། ད་ལོ་རྒྱབ་འགྲོ་རེད་འདི་ཨ་ནི་དྲ་ཡག་པོ་ཞིག་ལགས་སོ་ལགས་སོ། སྒོར་མོ་2000འདི་ཨ་ལེ་ཁྱེད་རང་ཚོ་འདི། ཕ་གཅིག་བྱས་ན་ད་ང་ཚོ་ཞུགས་ཐུབ་པ་ཡ། ཨ་ནི་གསོག་འཇོག་ཐུབ་ན་ང་ཚོ་ཡང་མུ་མཐུད་ཡར་ཡོང་གི་རེད། ངའི་དུ་བ་ནས་ཨ་ལེ་ཧ་ཅེ་གོ་མ་བྱུང་། དེ་ལས། ལགས་སོ། ཨ་ནི་འོ་ཐུགས་རྗེ་ཆེ། ལྷན་རྒྱས་ཚོ་གལ་སྲིད་དུ་བ། དུས་ཚོད་ཁོམ་པ་ར་ཅིག་བྱུང་བས་ན་དུ་བ་ཅིག་ཕེབས་རོགས་གནང་ད་སྐུ་མཁྱེན། དགོན་པ་དེ་ཕེབས་ཏེ་ད་ཆ་ངའི་དུ་བ་ནས་ཧ་གོ་མེད་པ་འདྲ། གྲོང་ཚོའི་དཀྱིལ་དེ་ཆུང་ཆུང་ཅིག་འདུག་ལ། ཨ་ནི་ལྷན་རྒྱས་ཚོ་དུས་ཚོད་བྱུང་ན་ཅིག་ཕེབས་རོགས་གནང་། ཨོ་དེ་ལྷན་རྒྱས་ཚོ་གལ་སྲིད་རོགས་སྐྱོར་གནང་མཁན་ཡིན་ན་དེ་ནས་ཚུར་ཕེབས་རོགས་གནང་སྐུ་མཁྱེན། ལྷ་ས་ཤེས་ནས་ཡར་ཡོང་རྗེས་དགོན་པ་ཤག་ས་ཞིག་འདུག་ལ། ཨོ་ལྷན་རྒྱས་ཚོ་ཁམས་བཟང་། ད་ད་ལྟ་ག་རེ་ཟེར་ན་ལྷ་རྩེ་ཤེས་ཀྱི་ག་རེ་ཟེར་ན། དགོན་པ་ཤག་ལ་ཡར་ད་འདི་སླེབས་བསྡད་ཡོད་ལ། འོ་དེ་ཨ་ནེའི་དགོན་པ་ལ་ཨ་ནེའི་དགོན་པ་བཅས་མདུན་དེ་ཡ་ག་རེ་ཟེར་ན་སྐུ་ཞབས་ལགས་དགོན་པ་ཞིག་འདུག་ད། དེ་ཉིན་གཉིས་ཆ་ལོག་གང་ལོག་སེ་ག་རྒྱལ་ཆེ་བྱེད་མཁན་མི་འདུག་ལ་ད། ཨ་ནི་གལ་སྲིད་ལྷན་རྒྱས་ཚོ་ག་རེ་ཟེར་ན་ད། དུ་བ་རོགས་པ་དང་དངུལ་སྨར་སོགས་དེ་འདྲ་ཁྱེད་རང་ཚོ་ག་རེ་ཟེར་ན་རོགས་སྐྱོར་གནང་མཁན་ཡིན་ན་ནི། ཨ་ནི་ཁྱེད་རང་ཚོས་འབྲེལ་བ་གནང་རོགས་གནང་། ཐུགས་རྗེ་གཟིགས་ཐུགས་རྗེ་གཟིགས། ཨ་ནི་ད་ལྟ་རྒྱལ་ཁབ་དང་ཁོང་ཚོས་དུ་བ་རོགས་སྐྱོར་གནང་བཞག་ལ། ཨ་ནི་དེའི་སྒང་ལ་ཡང་ལྷན་རྒྱས་ཚོས་ད་དུང་རོགས་སྐྱོར་གནང་ཐུབ་ན་ཡག་པོ་ཞེ་པོ་ཅིག་ཡོང་བ་ལ། དེ་རིང་དགོན་པ་འོ་དེ་དང་གང་དེ་གཉིས་པོ་བསྡོམས་བྱས་ག་རེ་ཟེར་ན་དངུལ་སྨར་དེ་དེ་ཕུལ་བཞག་ཡོད་ལ། འོ་ཐུགས་རྗེ་ཆེ་ཐུགས་རྗེ་ཆེ། ཨོ་ལྷན་རྒྱས་ཚོ་ཁམས་བཟང་། ད་ད་ལྟ་དགོན་པ་ཤག་ལ་སླེབས་བསྡད་ཡོད་ལྷན་རྒྱས་ཚོ་ད། དཀའ་ངལ་འཕྲད་སྐྱོ་བུ་མོ་ཅིག་མིན་པས་ངས་གོང་དུ་ཞུས་པ་ནང་བཞིན། ད་རིང་ས་ཡོམ་འདིའི་ནང་ལ་ད་ཨ་མ་མེད་པ་བྱས། པ་ཕ་ནི་སྔོན་མ་ནས་ཡོད་མ་རེད་པ། ཨ་ནི་གཤམ་ལ་གཅེན་གཅུང་ཁ་ཤས་ལས་བཞག་ཨ་ནི་འདི་གི་གཅིག་གི་འབྲེལ་བ་ད་སྐད་འཕྲིན་ཟེར་ནས་ཆོག་ག་ཡང་ཅིག་མིན་ན་ཁ་པར་ཨང་གྲངས་ཟེར་ནས་ཆོག་ག་ངས་གཤམ་དུ་བཞག་བཞག་ཡོད། ཨ་ནི་ཁྱེད་རང་ཚོ་པ་སོ་སོས་འབྲེལ་བ་གནང་རོགས་གནང་། ཐུགས་རྗེ་ཆེ་གནང་ལྷན་རྒྱས། ཨ་ནི་ང་ཡིན་ནའི་ལས་ཀྱི་འདི་ཅག་ང་ནས་ལྷ་སར་འབྱོར་སོང་། ད་ཡང་ཅིག་སྐུ་མགྲོན་མང་པོ་ཞིག་གིས་མར་ལ་ཡོང་བྱས་བྱས་སྐྲ་བཟོ་ག་ཤོག་ཟེར་འདུག་ཨ་ནི་ཡང་ཅིག་འཚོ་བ་དེ་ཡང་མུ་མཐུད་ནས་ག་འདྲ་ཟེར་བ་ར་ཅིག་འབད་བརྩོན་མ་བྱས་ཤིང་རོགས་རམ་ཡང་བྱེད་ཐུབ་ཀྱི་མ་རེད་པ། འདུག་བྱས་བྱས་ད་རིང་ཅིག་མར་སླེབས་པ་ཡིན། ཉི་མ་ཁ་ཤས་ཅིག་ད་ལས་ཀ་དེ་ག་ཚར་སོང་ན་རང་འཇགས་རྗེས་ལ་ཐོན་འགྲོ་ངེས་ཡིན། ཨ་ནི་ལྷན་རྒྱས་ཀྱིས་དུས་དང་རྣམ་པ་ཀུན་ཏུ་རྒྱབ་སྐྱོར་གནང་བ་ཡི་ཐུགས་རྗེ་ཆེ་གནང་ལ། ད་རིང་ང་ཚོ་དངོས་གནས་སྤུན་ཟླ་ཚང་མས་ཅིག་ག་འདྲ་ཟེར་བ་ར་ད་རྡོག་རྩ་གཅིག་སྒྲིལ་བྱས་བྱས་གྲུབ་འབྲས་ནི་ཡག་པོ་ཞེ་པོ་བྱུང་སོང་། ལྷན་རྒྱས་དངོས་གནས་ནམ་ཡང་སྐྱིད་པོ་ཡོང་བ་ཤོག་ཧུ་ཟིག་གུར་པེ་དུས་བཅས་ཞི་ཡས་ཧོར་ཅེམ་འདུག་གོ། དེ་ནས་ཚུར་ད་དེ་ཁང་པ་ཚུར་ཟིག་ཁང་པ། 抖音。ད་ལྟ་ང་ཚོ་དེ་ཞྭ་ལུ་གྲོང་ཚོ་སླེབས་བསྡད་ཡོད། མུ་ཁྲི་དེ་ན་ཅ་ལག་ཆ་ཚང་ལོ་འདི་རེད། ཁོང་ཚོ་མང་ཚོགས་ཀྱིས་རྩམ་པ་བྱས། ཨ་ནི་ལྕགས་ཐབ་ཡོད་རེད། དེ་ནས་ཅན་ནི་བྱས། དེ་ནས་ག་རེ་རེད་ཟེར་ན་སྤུ་གུའི་དུག་ལོག་དང་། གཞིས་རྩེ་སླེབས་དུས་ཙམ་པ་འོ་གཞིས་རྩེ་ཨུ་ཡོན་ལྷན་ཁང་གི་སྤུ་གུའི་དུག་ལོག་དང་ཧང་གོ་དང་འདི་གུ་རུ་ཞིག་བསྐུར་བྱུང་ཁོང་ཚོ། ཨ་ནི་མོ་ཊ་དེ་ནང་གི་ཅ་ལག་ཚང་མ་གང་གོ་ལོ་མང་ཚོགས་གང་གོ་ལོ་ཧ་རུ་བུ་རུ་བྱས་བྱས་སྤྲད་མགྱོགས་རེད། ཁོང་ཚོ་དེ་རང་ཞོགས་ཀས་དེ་ནང་བླུག་མགྱོགས་རེད། ཨ་ལས་ཁོང་ཚོ་དགོས་མཁོ་ཡོད་མགྱོགས། ད་ལྟ་ང་ཚོ་ཞྭ་ལུ་གྲོང་ཚོ་ཨ་ལས་སྔོན་ལ་ཁོང་ཚོས་འདི་སྦག་པི་ཅན་ནི་སྦག་པི་ཁོང་ཚོ། ཨ་ནི་ད་ལྟ་རེ་རེ་བྱས་འདུག་སྤྲད་ཡར་ཤག་ཨ་ཅག་ཨ་མ་འདི་བས་ག་རེ་ཞྭ་ལུ་གྲོང་ཚོ་92་སྦག་རེད་ཅག་གསུམ་ཨེ། སྤུ་གུ་དེ་ཡ་འུ་ཁྲི་ཨེ། ཤིང་རྟ་ཡི་35ཅེ། འདི་དང་ལོ་ཁོང་ཚོ་དེ་བུམ་ཉེ་ཡིན། འདི་པོ་ཤ་རེད། ཁོང་ཚོ་དེའི་ནང་ཏུའུ་ཏུང་35ཡོད། དེ་གའི་ཚང་མ་གསར་རྐྱང་རེད། ཏ་ཡི། ཅི་གོ་ཞེ་ན་འདུག་བ་ཀུ་སྤེ་རོགས་པོ་བྱེད་ད། མ་སྦྱར་ཤ་དེ་གི་ཚོད་དོ་དེ་ན་མ་སྦྱར། ཚོད་དོ་ད་འདི་དེ་གསུམ་ཚང་རེད་ཡོད་མ་རེད། དེ་ག་འདུག་ཅེ། ཁ་དེ་སྤུ་གུའི་ཧང་གོར་ཤ། ཡན་ཧུའེ་ཟེར་དེ་རེད། སོ་སོ་རོགས་པ་དེ། དེ་དེ་ག་རེད། ཡན་ཧུའེ་ག་རེ་སྐད་ཆ་དྲིས་སོང་། ཨ་རེད་ད། པེ་ཅིང་ཡོད་ས། ཁོང་ཚོའི་སྤུ་གུ་ཧང་གོ་ཡིན་ཁོང་ཚོ། སྐུ་ཅི། སྤུ་གུ་འདི་ཅི་རོ་ཅི། ཡ་ཤོ། འོ་ཐོ་ཅི། ཡིན་ན་དེ་ལས། ལ། ད་ཡ་ལ་ཅི་ཉེ་རེད་འདུག་ཤ་ནང་ལ་འགྲོ་ས་མེད། འདི་དེ་ལས། འོ་ཐོ་ཅི་ད། པི་སི་མེད་ཆོས་གོ་འདི་ཅེས་ཨ་ཅག་འདུག་པ་པི་སི་ར་ཤིང་། ཡིན་ན་ལ་མེད་རེད། ང་ལ་ཁྱེད་མེད་པི་སི་ཁྱེད་མེད། འོ་ཐོ་ཅི། དེ་དེ་ཡོང་ན་སྐད་ཡིག་ཅི་ཅི། ཨོ་དགེ་དགེ་ན་མ་རེད། དགེ་ན་མ་འོ་ད་ཅི། ང་ཚ་ཤོད་ར་ག་ད་གྲོང་ཚོ་མེད་ད་ཁུ་རང་རེད། ད་ཁུ་རེད་ད་ཡོད་བདེན་པ་རང་རེད་ལ། ཁུ་ཅིག་ཙམ། ཁུ་མོ་ཚོས་རེད་ད་ཐིང་གང་རེད་ད་ཁུ་རེད་རེད་སྤྲད་ད་དེ་རེད་ད་མི་10ཚོས་རེད་ད་མི་15ཚོས་རེད་ལ། ལེ་སེ། ད་ལ་ཐང་ག་ཡིན་བ་རེད་ད་ཐིང་གང་རེད་ཁུ་རེད་ད། ད་དེ་ཁུ་ལ་ཁྱེད་རང་ག་ད་ག་ན་རོགས་སྐྱོར་བྱེད་ག་ན་ཁུ་ཅིག་དེ་ཁུ་རེད། ད་ན་ག་ད་ངས་བཟང་ཞིག་ད་ད་ལ། བྱས་ཙང་། ཨ་ཅག་ལ། ཆོས་གོས་ལ་ལས་སེ་འོ་ཐོ་བྱུང་ད་པིས་པ་འདི་ཁྱེད་མེད། 抖音。 ཁང་པ་འདི་ལོ་ཤ། དུས་ནས་དེ་ནི་ཞིག་སྣང་བ་མི་འདུག་ད་དུས་སུ་སྐྱོ་ལོར་བསྡད་ད་བས། དུས་ནས་དེ་ནི་སྣང་བ་མི་འདུག་སུ་རེ་ཞིག་ལ་ད་རྒྱབ་གང་ག་ཐུག་འདུག་ད་འདི་ན་ཡག་དེ་གང་ཆ་ཚང་ཁོ་རང་བལྟས་མེད། ལུང་པ་གཅིག་པ་རེད། ད་ནི་མ་ནང་གང་པོ་ནོ་ཨ་ནོ་རྒྱ་གུང་ལྟ་ཡི་མེད་ལ་གང་པོ་ལུག་ནི། ལགས་སེ། ནུག་དེ་བྲོ་རེད་བསམ་ནུག་རྒྱབ་ཤ་ལ་པོ་ཤོ། ཨེ་ལྟ་ཤུ་རང་མི་འདུག་དུག་དེ་དེ། ད་དོན་གཉེར་ཞིག་ནང་གཅིག་དང་མེད་ལ་གང་ག་དེ་འདྲ་དེ་ནུས་ཡོད་མ་རུ་ཇོ་ཁང་པོ་འདི་དེ། དོན་གཉེར་ས་རང་མེད་ལ་མ་མ་ལུག་པ་ནོ་ཨ་ད་དོན་གཉེར་ས་རང་གང་པོ་ཁེ་ནི་ནུ་ཚོད་འདྲ་ཁེ་ནི་ཉ་སྐད་དེ་དོན་གཉེར་ས་དུག་པ་ཅམ་ཕི་ནི། 抖音。 ཁོ་ན་ཚོ་ད་ལྟ་འདིར་ཤ་མཚན་གྱི་ཆུ་ཚོད་3དང་ཕྱེད་ཀ་ཟིན་འགྲོ་ཞིག་ཡིན། ཨ་ནི་ང་ཚོ་སང་ཉིན་གྱི་ཆུ་ཚོད་10པ་རྡོ་ཐོན་ཉེན་ཡིན། ཁོང་ཚོ་ད་ལྟ་གཙོ་བོ་ག་རེ་བཏང་མི་འདུག་ཟེར་ན་ཕི་ཁ་ཅིག་དང་སི་ཅིན་ཞིག་བཏང་མི་འདུག་ཁོང་ཚོ་ང་ཚོ་ཕི་ཁར་སྣུམ་བླུག་ཉེན་ཡིན་ལ་སི་ཅིན་ལས་གླ་སྤྲད་ཉེན་ཡིན། གཞིས་རྩེ་བུ་དོ་འགྲོ་ཉེན་ག་རེ་ཡིན་ཟེར་ན་ཅ་ལག་ཆག་ཡག་གུ་རོ་ཅིག་ཕི་ཁ་གི་ཧོ་བའི་ཤ་ན་བླུག་དགོས་ཡོད། ཤིམ་ཞོང་དུ་ད་ལྟ་མོ་ཊའི་ནང་ལོགས་ཅ་ལག་ག་རེ་ག་ཡོད་རེད་ཟེར་ན། ལྕགས་ཐབ་བྱས་ད་ལྟ་དུ་གུང་བྱས་དེ་ནས་ང་ཚོ་སྐྱེ་འཚོ་ཟིན་པ། ཅེ་ནི་དང་དུ་བ་སྤུ་གུ་དུག་ལོག་དང་དེ་ནས་ཉལ་ཆས་དང་ཉའོ་བུ་དང་ཅ་ལག་སྣ་མིན་སྣ་ཚོགས་ཕྱོགས་བསྡུས་ཡོད། ཁོང་ཚོ་དོན་དག་འདི་ཡོད་ཕིང་དང་འདི་ཆག་ཡག་རྒྱག་ཡིན་པ་དོན་དག་ཕི་ཁ་ན་བླུག་ཡག་དེ་ལས་ཆག་ཡག་སོང་ཙང་ཨ་ནི་ཞོར་ལོགས་ཀ་བླུག་དགོས་བསམ་བྱུང་ཁོང་ཚོ། ང་ཚོ་ད་ལྟ་གཙོ་བོ་འདི་དང་མི་འདུག་སི་ཅིན་གཅིག་དང་ཕི་ཁ་གཅིག་ང་ཚོས་དར་ལ་འདྲེ་ཡིན་ན་སྣུམ་བླུག་ཅིག་ཡིན་ཁོང་ཚོ། ཁྱེད་ཚོ་གཟིམ་རྒྱུ་ཡོད་ན་སྐུ་ཅིག་ད་ལྟ་ཕར་ཚུར་འདི་བསྐུར་རོགས་ཞིག་དང་ཨ་ནི་སང་ཉིན་ཆུ་ཚོད་10པ་ས་ཆ་ག་དེ་རེད། ས་ཆ་དགའ་སྐྱིད་གླིང་广场。 ཨོ་དགའ་སྐྱིད་གླིང་广场་ཁོང་ཚོ་ཁ་པར་འདྲ་གོ་ད་ག་评论བྲིས་དང་ང་ཚོས་ཕར་ཁ་པར་བསྐྱོར་ཡོང་གི་སང་ཉིན་ཆུ་ཚོད་10པ་ཏག་ཏག་ཡིན་ཁོང་ཚོ། འོ་ད་ཡིན། ཨ་ནི་ཁོང་ཚོ་ཕྱི་པོ་འདི་སུན་པོ་བཟོས་སོང་། སྐུ་ཅིག་ཕར་ཚུར་མང་ཙམ་བསྐུར་རོགས་ཞིག་ 抖音。 ཁྲི་གཅིག་ཅིག་ཡོད་ཁོ་ན་ཚོ། འདི་སྤོ་ལགས་ཀྱི་ཆར་འདི་གཅིག་ཡིན་ཁོ་ན་ཚོ། རེད། ཐུགས་ཆེ་ན། ཐུགས་ཆེ། རྣམ་པ་ལྷན་རྒྱས་ཚོ་ཨ་ནི། དེ་ཨ་ཅག་གི་བུ་ཉག་ལ་ཚེ་ལས་འདས་ཤག་ཁོ་ན་ཚོ། དེ་སྒོར་མོ་2000ཅིག་ཡོད་ཆེ་མཆོད་མེ་ཞལ་འདེབས་སྒོར་མོ་2000ཨ་ཅག་ལག་པར་སྤྲད་ཡིན་ལ། ཆེ་ན། ལགས་བཀའ་དྲིན་ཆེ། མཆོད་མེ་ཞལ་འདེབས་སྒོར་མོ་10000་བཞག་ཡོད་ཁོ་ན་ཚོ། ད་དེ་རྨོ་ལགས་དེ་ཁོང་ཚོའི་དེ་རེད་ཤག་ད། འདི་སྐུ་མཁྱེན་སྒོར་མོ་5000་ཅིག་ཡོད་ལ། མཆོད་མེ་ཞལ་འདེབས་ལ། ད་ཤོག་མཆོད་མེ་ཞལ་འདེབས་སྒོར་མོ་2000་ཅིག་ཡོད། 1050 5050 ནི་མེད་ཀྱི་བྱས་ཐུགས་རྗེ་གནང་ཁོ་ན་ཚོ། ཨ་ནི་དེ་ཨ་ཅག་ནང་ནས་ད་མཆོད་མེ་ཞལ་འདེབས་སྒོར་མོ་2000་ཅིག་ཨ་ནི་ཁོ་ན་ཚོ་ཨ་ཅག་ནང་ནས་མི་གཉིས་འགྲོ། ཨ་ནི་མི་ཚང་ཆ་རྐྱེན་ཡག་པོ་མེད་བྱས། ཨ་ནི་དེ་མཆོད་མེ་ཞལ་འདེབས་སྒོར་10000་ཡོད། 10000། ཐུགས་རྗེ་གནང་ཁོ་ན་ཚོ། ཨ་ནི་ཨ་ཅག་དེ་མཆོད་མེ་ཞལ་འདེབས་སྒོར་མོ་2000་ཅིག་ཡོད། ཐུགས་རྗེ་གནང་ཁོ་ན་ཚོ། ཨ་ནི་ང་དེ་ཏོག་ཙམ་བཟོ་སླེབས་རེད་དེ། ང་ཚོའི་བཙུགས་ཀྱི་འཛུགས་གྲྭ་བྱས་ཁོ་ན་ཚོ། ཨ་ནི་བཙུགས་གྲྭ་གི་ཁ་ཐུག་མང་ཚོགས་ལག་པར་སྤྲད་རོགས་གསུང་གི། ད་དེ་ཅོག་ཁྱིམ་ཚང་ཨ་ནི་ཅ་ཞིམ་ཙེ་འདུག་ལ་ཆ་རྐྱེན་ཆ་ཚང་དེ་ཨ་ནི་ཚེ་ལས་འདས་པའི་རྗེས་མཆོད་མེ་ཞལ་འདེབས་སྒོར་མོ་5000་ཅིག་བྱས། ཨ་ནི་ཨ་ཅག་ཆ་རྐྱེན་ཞིམ་ཙེ་ཡོད་གསུང་གི་ཁོ་ན་ཚོ། ཨ་ནི་དེ་མཆོད་མེ་ཞལ་འདེབས་སྒོར་མོ་5000་ཅིག་ཡོད་ལ། བཀའ་དྲིན་ཆེ་ཟེར། འོ་རྣམ་པ་ལྷན་རྒྱས་ཚོ་གུས་པ་བོད་ལྗོངས་ལྕགས་རྒྱག་པ། ད་གུས་པས་དེ་རིང་བརྩིས་པའི་ཉི་མ་ད་ག་ཚོད་རེད་པས་ཟེར་ན་ཉི་མ་གསུམ་པ་རེད་ཁོ་ན་ཚོ། ཨ་ནི་ངས་ས་ཡོམ་ཁུལ་དུ་ད་རོགས་པ་དེ་དེ་མིན་གྱི་ད་ང་རང་ཚོ་གོང་རིམ་གྱི་དབུ་ཁྲིད་ཡིན་ནའི་འགྲིག་པ། ད་གོང་རིམ་གྱི་ད་ལས་བྱེད་ཁོ་ན་ཚོ་དངོས་གནས་ཀྱི་དཀའ་ལས་བརྒྱབ་གནང་སོང་ཁོ་ན་ཚོ། ད་མིག་མཐོང་ལག་ཟིན་གྱི་དེ་འདྲ་བྱུང་བ་དངོས་གནས་ཁོ་ན་ཚོ་དཀའ་ལས་ཁག་སོང་ལ། ཨ་ནི་དེ་ནས་ད་གུས་པ་རང་ཉིད་ད་ལྟ་ལག་པ་223,090་ཐམ་པ། ཨ་ནི་ད་ལྟ་སྐད་འཕྲིན་སྒང་ལ་སྒོར་3000་ལྷག་བསྡད་ཡོད་ཁོ་ན་ཚོ། དེ་གའི་ཆ་ཚང་གུས་པ་རང་ཉིད་ཀྱི་རོགས་པ་དང་གུས་པ་རང་ཉིད་ལ་ཡིད་ཆེས་གནང་མཁན་དེ་ག་རེད་ཁོ་ན་ཚོ། ཨ་ནི་དོན་དུ་ད་རང་ཞོགས་པས་གུས་པ་རང་ཉིད་ཁུག་མ་བསྐུར་རྒྱུ་དེ་གའི་ཆ་ཚང་ལོ་བཅས་སླེབས་མེད་ཁོ་ན་ཚོ། ཨ་ནི་ཡང་ཁྱེད་རང་ཚོ་ལག་པ་ལོག་སླེབས་ཀྱི་རེད་ཁོ་ན་ཚོ། ཨ་ནི་སླེབས་དེ་གའི་ཆ་ཚང་ཐོ་མི་གཅིག་མ་ལུས་པ་ཆ་ཚང་ཐོ་བརྒྱབ་བྱས་དྲ་བའི་སྒང་མར་གཏོང་གི་ཡིན་ཁོ་ན་ཚོ། ཨ་ནི་ང་རང་ཚོ་ཞལ་འདེབས་རྒྱབ་མཁན་ཁོ་ན་ཚོ་ཁྱེད་རང་ཚོ་ཡི་རྒྱབ་སྐྱོར་གནང་རོགས་གནང་། ད་མང་ཆེ་བ་ཅིག་ཚོང་པ་རེད། དེ་ནས་གུས་པ་རང་ཉིད་ཀྱི་རོགས་པ་ཡང་མང་པོ་ཡོད་ཁོ་ན་ཚོ། ཨ་ནི་རོགས་པས་30000་ཙམ་དེ་འདྲས་20000་ཙམ་མང་པོ་རྒྱབ་སྐྱོར་ཡོད་ཁོ་ན་ཚོ། འོ་འདུག་སེ་ཡིན་ཁོ་ན་ཚོ། ཨ་ནི་གཙོ་བོ་ར་དེ་ད་ད་ལྟ་223,090་ཐམ་པ། སྐད་འཕྲིན་སྒང་ལ་སྒོར་3000། འོ་འདུག་སེ་ལྷག་དེ་གལ་སྲིད་ཁྱེད་རང་ཚོ་དོ་བ་གནོད་འཚེ་ཁུལ་དུ་དེ་འདྲས་ད་སྔོན་མ་གི་རྒྱབ་སྐྱོར་དེ་དགོས་ངེས་གནང་ཡོད་ན། ང་རང་ཚོ་ཚོན་གྱི་ཚོན་ཁྲ་དང་ང་རང་ཚོ་ད་དེ་འདྲས་ཀྱི་འབྲེལ་བ་གནང་ཕེབས་ཤོག་མི་སྒེར་གྱི་འབྲེལ་བ་གནང་ཕེབས་མ་ཕེབས་རོགས་གནང་། ད་ང་ཚོ་བཙུགས་ཀྱི་བཙུགས་གྲངས་དང་དེ་འདྲས་ཡིན་ན་ད་ཁྱེད་རང་ཚོ་དཀའ་ངལ་ཡོད་སྐྱོ་ཡིན་ན་གུས་པ་རང་ཉིད་ཁ་པར་རྒྱབ་ཕེབས་རོགས་གནང་། དེ་མིན་མི་སྒེར་དེ་འདྲས་ཁ་པར་རྒྱབ་མ་ཕེབས་རོགས་གནང་། ཡང་ང་དེ་འདྲས་ཡོང་མི་འདུག་དེ་འདྲས་མ་བྱུང་ན་ང་སང་ཉིན་དིང་རི་རྫོང་ལ་ད་ང་རང་ཚོ་རྒྱ་གྲམ་དམར་པོའི་དེ་ཨ་ནི་ཕར་དངུལ་དེ་ཕར་བསྒྱུར་ཞུ་ཡིན་ཁོ་ན་ཚོ། སང་ཉིན་ཞོགས་པས་ཁོ་ན་ཚོ་ང་ཁྱུག་ཡིན་ག་ཁྱེད་རང་ཚོས་གུས་པ་རང་ཉིད་བསྐུར་བའི་དངུལ་དེ་གང་ག་གཅིག་ཀྱང་མ་ལུས་པ་ང་ཚོ་ད་མར་བསྐུར་ཡོང་གི་ཡོད། པར་རྒྱབ་བྱས། ཐུགས་རྗེ་གནང་། 抖音。 རྣམ་པ་ལྷན་རྒྱས་ཚོ། ཨ་ཙི་དེ་ཆུ་ལྷོ་ཤང་། ཆུ་ལྷོ་ཤང་། ཆུ་ལྷོ་ཤང་ལ་ཨ་ནི་དེ་ཁོ་ན་ཚོ་ནང་ནས་ད་མི་གཅིག་ཐུག་རེད་ལ། མཆོད་མེ་ཞལ་འདེབས་སྒོར་མོ་5000་ཅིག་ནི་ཁྱིམ་ཚང་ཆ་རྐྱེན་ཞིམ་ཙེ་འདུག་ཁོ་ན་ཚོ། ཨ་ནི་དེ་སྒོར་མོ་5000་ཅིག་ཡོད་ལ། ཐུགས་རྗེ་གནང་ཁོ་ན་ཚོ། ཨ་ནི་དེ་ཆུ་ལྷོ་ཤང་ཚོ་ཚོ་གྲོང་ཚོའི་ཚེ་ལས་འདས་སྐྱོ་གཅིག་ཨ་ནི་དེ་ང་ཚོ་ཅོག་ལ་ཚབ་བྱས་ཡར་སྤྲད་རོགས་ལབ་པའི་ཤིང་ཐག་རིང་ཞིག་འདུག་ཁོ་ན་ཚོ། ཅོག་གི་སྣང་དག་མེད་སྤྲད་པའི་ཁོ་ན་ཚོ། ཨ་ནི་དེ་སྒོར་མོ་2000་ཅིག་ཡོད། ཅོག་ལག་པ་སྤྲད་ཡིན། ཐུགས་རྗེ་གནང་ཁོ་ན་ཚོ། འདི་འདི་རེད། ད་ང་ཚོ་ཆུ་ལྷོ་ཤང་བ་ཁ་གྲོང་ཚོ། ཨ་ནི་ཅོག་གི་བུ་དང་རྨོ་ལགས་ཀྱི་ད་འོ་མ་བྱས་བྱས། ཨ་ནི་མི་ཚང་གཅིག་ནས་སྤུན་ཀྱག་གཉིས་སུ་ཞིག་གྲོངས་ཤག་ད་རྨོ་ལགས་ཀྱི་འོ་མ་དིང་རི་རྫོང་ཁོངས་གཏོགས་རེད་ཟེར་ཁོ་ན་ཚོ། ཨ་ནི་མཆོད་མེ་ཞལ་འདེབས་དེ་སྙིང་པོ་དེ་བྱས་བཞག་ཡོད། སྒོར་མོ་5000་ཅིག་ཡོད་ཁོ་ན་ཚོ། ཨ་ནི་ཁོ་རང་གཉིས་སྙིང་པོ་དེ་མཆོད་མེ་ཞལ་འདེབས་སྒོར་མོ་5000་ཅིག་བཞག་ཡོད། རྣམ་པ་ལྷན་རྒྱས་ཚོ། ཆུ་ལྷོ་ཤང་བ་ཁ་གྲོང་ཚོ། ཨ་ནི་ཅོག་གི་ནང་ལ་ད་ཨ་མ་བྱས། དེ་ནས་བུ་ལོ་38་སླེབས་རྒྱུ་ཅིག་བྱས། ལོ་7་སླེབས་རྒྱུ་ཅིག་བྱས། ཨ་ནི་ཚེ་ལས་འདས་བྱས། མི་ཚང་ཆ་རྐྱེན་ཧ་ཅང་གི་ཞན་ཙེ་འདུག་ཁོ་ན་ཚོ། དེ་དེ་སྒོར་30000་ཅིག་དེ་བྱས་བཞག་ཡོད་ཁོ་ན་ཚོ། དེ་མཆོད་མེ་ཞལ་འདེབས་ལ་སྒོར་30000་བཞག་བཞག་ཡོད་ཁོ་ན་ཚོ། དེ་ཨ་ནི་ཅོག་ལག་པ་སྤྲད་བཞག་ཡིན། དེ་ཆུ་ལྷོ་ཤང་མཚོ་སྔོན་གྲོང་ཚོ། དེ་རྨོ་ལགས་ཀྱི་ནང་བཞིན་ཨ་ནི་དེ་ས་ཡོམ་གྱི་གནོད་འཚེ་རྐྱེན་པས་ཚེ་ལས་དེ་སྒོར་མོ་2000་ཅིག་ཁོ་ན་ཚོ། མཆོད་མེ་ཞལ་འདེབས་རྨོ་ལགས་ལག་པ་རྩིས་སྤྲད་ཡིན། ཐུགས་རྗེ་ཆེ། དེ་ཆུ་ཁོག་ཤང་མཚོ་སྔོན་གྲོང་ཚོའི་ང་ཚོའི་ཅོག་ནང་བཞིན་ཚེ་ལས་འདས་ཤག་དེ་སྒོར་མོ་2000་ཅིག་ཡོད་པས་མཆོད་མེ་ཞལ་འདེབས། ཐུགས་རྗེ་གནང་ཁོ་ན་ཚོ། འདི་འདི་ཡིན། ང་ཚོ་ཆུ་ལྷོ་ཤང་མཚོ་སྔོན་གྲོང་ཚོའི་ད་བུ་དོན་གྲུབ་ཀྱི་ཕ་མ་གཉིས་ཀ་མེད་བྱས་བྱས། ཨ་ནི་དེ་མཆོད་མེ་ཞལ་འདེབས་དང་མོ་རང་རྗེས་མ་ སློབ་གྲྭ་འགྲོ་ཡ་གི་འགྲོ་སོང་ཚང་མ་ད་གྲོང་ཚོ་རྩིས་སྤྲད་བྱས་ཨ་ནི་ཕམ་པིང་ད་སྤུན་ཀྱག་དང་དེ་འདྲས་མེད་བྱས་ཁ་ཐུག་གྲོང་ཚོས་འདི་བྱས་ཡིན་ན་འགྲོ་སོང་བཏང་ཡ་ཅིག་བྱས་དེ་ཁྲི་6་ཏག་ཏག་དེ་གྲོང་ཚོའི་འགོ་ཁྲིད་ཁོ་ན་ཉིད་བཞག་བཞག་ཡོད་ཁོ་ན་ཚོ་དེ་ཁྲི་6་ཡོད་ལ་ཐོག་ཆེ་ཚོ་ད་དེ་ང་ཚོ་ཆོ་ལོ་ཤང་ཚོ་བ་གྲོང་ཚོ་དེ་ང་ཚོའི་བློ་གྲོས་མེད་པའི་ནང་ད་ཝང་ཧུང་ང་ཚོ་དྲ་རྒྱའི་ཨ་མ་དང་བུ་ལ་མདོག་བློ་གྲོས་མོ་རང་གི་ལུང་པ་རེད་ཁོ་ན་ཚོ་འདི་ཆེན་པོའི་ནང་ནས་ཡང་འདི་ཡང་གཅིག་ཚེ་ལས་འདས་ཤག་འདི་ཆུ་མོ་ཞལ་འདེབས་སྒོར་མོ་2000་སྐྱེད་ཀ་ལས་རེད་ཁོ་ན་ཚོ་ད་བྱས་ན། ཨོ་ཁོ་ན་ཚོ་ཁ་ཉིན་ང་དེ་ཆོ་ལོ་ཤང་ཚོ་བ་གྲོང་ཚོ་ཨ་ནི་ང་ཚོ་བློ་གྲོས་ཀྱི་ལུང་པ་སླེབས་རེད་ཁོ་ན་ཚོ་ཨ་ནི་ཨ་ཅག་མི་ཤོ་དེ་མི་འདུག་ཁོང་ཚོ་ཆོས་སྡེ་རྒྱག་ག་ཕྱིན་འདུག་ས་དེ་མཆོད་མེ་ཞལ་འདེབས་སྒོར་མོ་2000་སྐྱེད་ཀ་ལས་རེད། ཁོ་ན་ཚོ་ང་དེ་ད་བློ་གྲོས་ཀྱི་ལུང་པ། ཆོ་ལོ་ཤང་། ཚོ་བ་གྲོང་ཚོ་ཁོ་ན། འདི་ཨ་ཅག་ནང་ནས་གཅིག་ཚེ་ལས་འདས་པ་འདི་མཆོད་མེ་ཞལ་འདེབས་སྒོར་མོ་2000་སྐྱེད་ཀ་ཡིན། 抖音。 སྤྱི་ཟླ་དང་པོའི་ཚེས་7་ཉིན་བོད་སྟོད་ཁུལ་དིང་རི་རྫོང་དུ་ས་ཡོམ་ཨ་རིའི་ས་གཞི་དཔྱད་རིག་ཁང་ལྟར་ན་ཤུགས་ཚད་7.1་དང་རྒྱ་ནག་གཞུང་གི་ཤུགས་ཚད་ལྟར་ན་6.8་བརྒྱུགས་ནས་གཟའ་ཕུར་བུའི་ཉིན་མོར་ཉི་མ་གཉིས་པ་ཕྱིན་པའི་སྐབས་འདིར་སྤྱི་ཚོགས་དྲ་ལམ་བརྒྱུད་ནས་དང་བླངས་དང་སྒེར་ཐོག་ནས་བོད་མི་ཚོས་རོགས་རམ་དང་གདུང་སེམས་མཉམ་སྐྱེད་ཞུས་པའི་བརྙན་མང་པོ་ཐོན་ཡོད་པ་རེད། སྤྱི་ཚོགས་དྲ་ལམ་བརྒྱུད་ནས་སྒེར་སོ་སོས་བརྙན་ཐུང་བརྒྱུད་ས་ཡོམ་གནོད་འཚེ་ཕོག་མཁན་ལ་གདུང་སེམས་མཉམ་སྐྱེད་དང་རོགས་རམ་བྱེད་ཀྱི་ཡོད་པ་རེད། ས་ཡོམ་བྱུང་བའི་རྗེས་ལ་བོད་མི་ཁག་ཅིག་ནི་ལྷ་ས་ནས་དིང་རི་རྫོང་གི་གྲོང་གསེབ་ཁག་ཅིག་ལ་ཕྱིན་ནས་ས་གནས་མི་ཁག་ཅིག་གི་ལག་པར་དངུལ་སྤྲད་འདུག། ཅོ་ལགས། སྐུ་ཞབས་ལགས་འདི་ནས་ཡིན། ང་ཚོ་ལྷ་ས་ནས་ཡིན་པ་ལ། ཨ་ནི་སྒོར་མོ་2000་ཞལ་འདེབས་རྒྱག་གི་ཡིན་ལ། ཁྱེད་རང་ཚོ་ལ། ཨོ་སེ། ངས་ཅིག་དེ་ཡོད་ལ། ཨོ་སེ། སྐུ་ཞབས་ལགས་དེ་སྒོར་མོ་2000་ཡོད་ལ། ཨོ་ཐུགས་རྗེ་ཆེ། ཡང་ཁག་ཅིག་གིས་ས་གནས་ལ་རོགས་རམ་བྱེད་རྒྱུ་ནི་གལ་ཆེ་ཤོས་ལ་བརྩིས་ཏེ་སོ་སོའི་རྒྱུ་ནོར་བློས་གཏོང་བྱས་པ་ཡང་དྲ་ལམ་དུ་བརྗོད་འདུག། དེ་ཉིན་ནི་ང་གཉིས་དངུལ་ཡོད་དུས་ཙམ་པ་ས་ཡིག་ཚི་བོ་རེར་བཟོས་པ་རེད་ད། ཨ་ནི་ང་རང་འདྲ་དུང་ཅིག་ཨ་ནི་ད་རིང་གནས་ཚུལ་འདི་ལྷག་བཞག་ལབ་རེད། ང་རའི་རྒྱན་ཆ་ལས་མི་ལ་ཕན་ཅིག་ཐོགས་ན་འདི་ད་སེམས་སྐྱིད་པོ་འདུག་ལ། ང་རའི་སྐྱེས་སྐར་ལྟ་ཡག་ད་འདི་དབོག་འདོན་ཡག་ཙམ་གྱིས་མི་ལ་ཕན་ཐོགས་ན་དངོས་གནས་སེམས་པ་ཧ་ཅང་གི་སྐྱིད་པོ་འདུག་ལ། གཞན་ཡང་བོད་མི་ཁག་ཅིག་གིས་དོས་སྐྱེལ་རླངས་འཁོར་ནང་ལ་ཉིན་རེའི་དགོས་མཁོ་ཅ་ལག་མང་པོ་དིང་རིར་འཁྱེར་བཞིན་ཡོད་པ་སྙན་གསལ་འདུག། ཤུགས་རྒྱབ་ད་འགྲོ། གུ་རུ་རིན་པོ་ཁ་འདོན་འདི་བྱ་བ་ལང་ལ་འགྲོ་དགོས། བོད་མཐོ་སྒང་དུ་ད་ལྟ་དགུན་ཁ་གནམ་གཤིས་གྲང་བའི་སྐབས་སུ་ཡིན་པས་གོད་ཆག་འཕྲད་ཡུལ་དུ་ད་དུང་ས་ཡོམ་ལྷག་མ་རྒྱུག་པའི་ཉེན་ཁ་ཡོད་པར་བརྟེན་མི་མང་རྣམས་མཚན་ལ་གནམ་གཤིས་ཀླད་ཀོར་འོག་ལ་སླེབས་ནའང་ཕྱི་ལ་ཉལ་ནས་བསྡད་ཀྱི་ཡོད་པ་ས་གནས་ནས་མི་ཁག་ཅིག་གིས་གནས་ཚུལ་བཤད་འདུག། 2025་ལོའི་འགོ་སྟོད་ལ་དིང་རིའི་གྲོང་གསེབ་ཁུལ་དུ་ས་ཡོམ་རྒྱུག་པར་བརྟེན་ཁང་པ་གས་པ་དང་ཆག་རོ་གྱུར་བ་ཚོའི་འོག་ལ་མི་གསོན་པོར་ལྷག་ཡོད་ན་གནམ་གཤིས་རྐྱེན་གྱིས་ཁག་པོ་ཆགས་སྲིད་པ་རེད་འདུག། བོད་མདོ་དབུས་ཁམས་གསུམ་གྱི་བོད་མི་རྣམས་ཀྱིས་རང་བྱུང་གོད་ཆག་འཕྲད་པའི་སྐབས་ལ་གཅིག་ཕན་གཅིག་གྲོགས་དང་གདུང་སེམས་མཉམ་སྐྱེད་ཞུ་བའི་རྣམ་པ་སྤྱི་ཚོགས་དྲ་ལམ་བརྒྱུད་ནས་ཤུགས་ཆེན་པོ་མཐོང་རྒྱུ་ཡོད་པ་རེད། གཞན་ཡང་འཛམ་གླིང་ཕྱོགས་མཐའ་གང་སར་ཡོད་པའི་བོད་རིགས་ཚོས་བསྔོ་སྨོན་གསུངས་དང་གསུང་མུས་རེད་འདུག། གནས་ཚུལ་དེ་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན།